གླེང་མོལ་གྱི་ལེ་ཚན་ནང་སྤེན་ནང་བཅའ་བཞུགས་བོད་མི་མང་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་འགན་འཛིན་སྐུ་ཞབས་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་དང་རྣམ་གཉིས་དང་ལྷན་དུ། གནམ་གཤིས་འགྱུར་ལྡོག་གི་གནད་དོན་ཐོག་ལ་ཡང་དེང་སང་སྤེན་གྱི་རྒྱལ་སར་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་ལྷན་ཚོགས་ཐེངས་25་པ་སྐོང་ཚོགས་གནང་བཞིན་པའི་གནས་ཚུལ་དང་འབྲེལ་ནས། ཕྲན་སྤེན་པ་སྟོབས་རྒྱལ་གྱིས་མཐོ་སྒང་བོད་ཀྱི་གནད་དོན་སོགས་ཀྱི་སྐོར་ལ་ཡང་ཁོང་རྣམ་གཉིས་དང་ལྷན་དུ་བཀའ་མོལ་ཞུ་གི་ཡིན། རྣམ་པ་གཉིས་དེ་རིང་ལེ་ཚན་འདི་ལ་ཕེབས་པ་དེ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ངས་བཀའ་འདྲི་དང་པོ་ཞུ་ཡ་དེ་ཡིན། ད་འདི་གི་ཁོར་ཡུག་སྡེ་ཚན་གྱི་ད་ཅིག་གི་གནས་ཚུལ་གཅིག་རེད། ལྷག་པར་དུ་ད་ཅིག་གི་ཨ་ནི་གནམ་གཤིས་ཀྱི་སྐོར་ལ་ཡང་དེ་རིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཛ་དྲག་རབ་དང་གལ་ཆེ་ཆུང་ག་ཚོད་རེད་ཟེར་བྱས་ནས། ད་ལྟ་སྤེན་གྱི་རྒྱལ་ས་མ་དི་རིད་ལ་ཡང་ད་ལྷན་ཚོགས་ཐེངས་25་པ་དེ་ཚོགས་གནང་ཡོད་པ་རེད། དེའི་རྒྱབ་ལ་ཡང་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་དེ་གནད་འགག་ཆེ་ཆུང་ག་ཚོད་རེད་ཟེར་གྱི་ཡོད་ན། བོད་པའི་གནད་དོན་ཐོག་ལ་ཡང་། དེ་ངས་དང་པོ་བསྟན་པ་ལགས་ལ་བཀའ་འདྲི་ཞུ་ཡིན། ལགས་རེད། ད་གནམ་གཤིས་འགྱུར་ལྡོག་དང་ཁོར་ཡུག་གི་གནད་དོན་དེ་ཨ་ནི་ད་དབུས་བོད་མིའི་སྒྲིག་འཛུགས་ཀྱིས་ད་ང་ཚོ་བོད་པ་ཡོངས་ཀྱིས་དཔེ་མི་སྲིད་གལ་ཆེན་པོ་བརྩིས་བསྡད་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་གོང་ས་མཆོག་གིས་ཁོར་ཡུག་སྒང་ལ་བཀའ་སློབ་རབ་དང་རིམ་པ་གནང་བསྡད་ཀྱི་ཡོད་རེད། ཨ་ནི་བཀའ་ཤག་ངོས་ནས་ཡིན་ན་ཁོར་ཡུག་སྒང་ལ་ཤུགས་ཆེན་པོ་རྒྱབ་ཡོད། ཨ་ནི་སྤྱི་འཐུས་རྣམ་པ་ཡིན་ན་ཁོར་ཡུག་ལས་ཀ་མང་པོ་གནང་། ད་ང་ཚོས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པ་ངོས་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་རབ་དང་རིམ་པ་ལ་ང་ཚོས་བཅར་བསྡད་པ་རེད། ལྷག་པར་ད་ལོ་ལྟ་བུ་ཡིན་ན་ང་ཚོས་ཀྱི་ནི་བོད་ཀྱི་ཁོར་ཡུག་ལས་འགུལ་ཆེན་མོ་ཐེངས་གཉིས་པ་དེ་ནི་འགོ་བཙུགས་བཞག་ཡོད་རེད། ཐེངས་དང་པོ་དེ་2015་ལོ་ལ་ང་ཚོས་བྱས་ནས་དཔེ་མི་སྲིད་ཡག་པོ་བྱུང་རེད། ད་ད་ལོ་ཐེངས་གཉིས་པ་དེ་བྱེད་དགོས་ཡ་དེ་ཡང་གནད་འགག་མང་པོ་ཞིག་ཆགས་བསྡད་ཡོད་རེད། དང་པོ་དེ་ནི་ད་ལྟའི་ཆ་ལ་བོད་མཐོ་སྒང་གི་ཁོར་ཡུག་ལ་དོ་སྣང་དེ་ཤུགས་ཆེ་རུ་འགྲོ་བསྡད་ཡ་དང་། དེ་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་མང་པོ་ཞིག་ནང་ང་ཚོས་བོད་མཐོ་སྒང་སྐོར་ལ་གསན་ཡ་འགོ་བཙུགས་བསྡད་པ་དེ་བཞིན་ཡིན་དུས་དེའི་གོ་སྐབས་ཤིག་ཟིན་པ། དེ་ག་ནང་བཞིན་གནམ་གཤིས་འགྱུར་ལྡོག་གི་སྐྱོན་མང་པོ་ཞིག་བོད་ལ་འབྱུང་བའི་གོད་ཆག་མང་པོ་ཡོང་བ་ཚང་མ་དུས་གཅིག་ལ་འདུས་ཡོང་དུས་དེ་གལ་ཆེན་པོ་བརྩིས་ནས་ང་ཚོས་བོད་ཀྱི་ཁོར་ཡུག་ལས་འགུལ་ཆེན་པོ་གཉིས་པ་དེ་སྤེལ་བཞག་པ་ཆགས་ཀྱི་ཡོད། འབོད་སྐུལ་གཙོ་བོ་དེ་ག་རེ་ཟེར་ན། ད་རེས་ཀྱི་ཚོགས་འདུ་དེ་ལ། ཨ་ནི་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་དེ་རྒྱལ་སྤྱིའི་ཐོག་ནས་ངོས་འཛིན་བྱེད་དགོས། ངོས་འཛིན་བྱས་པ་ཙམ་མ་ཟད། ཨ་ནི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་གི་ཚོགས་འདུ་དང་བགྲོ་གླེང་དང་གྲོས་མོལ་ག་རེ་བྱས་པ་ཡིན་ན་དེ་ལ་ཨ་ནི་མཐོ་སྒང་དེ་ཆ་ཤས་མེད་ཐབས་མེད་པ་ཞིག་འཇོག་དགོས་ཟེར་ཡ་དེ་ང་ཚོའི་གི་ད་རེས་ཀྱི་འབོད་སྐུལ་དེ་ཆགས་བསྡད་ཀྱི་འདི་སྒང་ལ་ཤུགས་རྒྱག་གི་ཡོད་ཞུ་བ་ཡིན། ལགས་སོ། ད་ལྟ་དེ་གའི་ལྷན་ཚོགས་དེའི་ཐོག་ལ་ཡང་ད་ཅིག་གི་བོད་མིའི་ངོས་ནས་མཉམ་ཞུགས་གནང་ཡ་ཆེད་དུ་སྐུ་ཉིད་དང་ལྷན་དུ་ཨ་ནི་ཅིག་གི་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཁོར་ཡུག་ཚན་པའི་ཁོངས་ནས་གཞན་དག་ཅིག་ལས་བྱེད་ཕྱག་རོགས་ག་ཚོད་ག་ཚོད་ཕེབས་ཡོད་ན། དེ་དང་དེ་ཕྱོགས་མཚུངས་ཨ་ནི་ཅིག་ད་བོད་པའི་གནད་དོན་དེ་ཁོར་ཡུག་བོད་ཀྱི་གནད་དོན་དེ་ཨ་ནི་ཅིག་གནད་འགག་ཆེན་པོ་ཡིན་པ་སོང་ཙང་། ད་གཞུང་འབྲེལ་མ་ཡིན་པའི་བོད་པའི་གི་སྒྲིག་འཛུགས་ག་ཚོད་རེ་ཅིག་གི་དེ་བ་ཡི་སྤེན་གྱི་རྒྱལ་ས་ལ་ཡ་ཕེབས་ཡ་གི་སྐོར་ལ་ཡ་ཁྱེད་ཀྱི་ཐུགས་ལ་ཡ་ཅིག་གི་ང་ཚོ་ལ་ཡ་གསུང་ཡ་རེ་ག་རེ་ཡོད་ན། ལགས་རེད། ད་ཁོར་ཡུག་གི་གནད་དོན་དེ་ནི་གཅིག་གཉིས་དང་ཚོགས་པ་གཅིག་གཉིས་དང་གཞུང་ཁོ་ན་ལྟ་བུ་མི་མང་ཁོ་ན་ལྟ་བུ་གི་ལས་འགན་ཞིག་མ་ཡིན་པ། ང་ཚོ་བོད་མི་ཡོངས་ཀྱིས་མཉམ་དུ་དེ་ནས་བྱེད་མཁན་བྱ་བ་ཞིག་ཡིན་ཙང་། དེ་ལ་ང་ཚོས་ཀྱི་ད་རེས་ཁོར་ཡུག་གི་ལས་འགུལ་ཆེན་མོ་ཐེངས་གཉིས་པ་དེ་ཐོག་མ་སྤེལ་བའི་སྐབས་སུ་ནས་ནི་ང་ཚོས་ཀྱི་ཚང་མ་མཉམ་རུབ་དེ་ནས་ཡིན་པ། དེ་བཞིན་ད་ག་ནང་བཞིན་གྱི་རྡ་རམ་ས་ལ་ཚོས་ཀྱི་ཨ་ནི་ཁོར་ཡུག་གི་གང་བྱུང་ཡ་དེ་རྒྱུ་ཆ་ལེན་ཡག་གི་ལས་འགུལ་ཞིག་སྤེལ་རེད། དེའི་ནང་ལོགས་ལ་ཨ་ནི་ཚོགས་པ་ཁག་ལྔ་གིས་མཉམ་དུ་བྱས་ནས་ཨ་ནི་ལས་འགུལ་སྤེལ་བཞག་པ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ཤ་ལས་འགུལ་དེ་འདྲའི་དཔེ་མི་སྲིད་སྤུས་དག་པོ་དང་ཚགས་ཚུད་མང་པོ་སྤེལ་གྱི་རེད། ད་ད་ག་ནང་བཞིན་ད་ད་རེས་སི་པེན་ལ་ང་ཚོས་ཀྱི་ནི་ཚོགས་འདུ་ལ་བཅར་བ་ཙམ་མ་ཟད། ཨ་ནི་ཟུར་ཚོགས་ལ་ང་ཚོས་ཀྱི་བགྲོ་གླེང་གི་ཚོགས་འདུ་ཞིག་གོ་སྒྲིག་བྱེད་གོ་སྒྲིག་བྱེད་ཡ་དེ་ལ་ཡང་ང་ཚོ་ལ་མཉམ་རུབ་བྱེད་མཁན་ཨ་ནི་སི་པེན་རང་ལ་ཨ་ནི་བོད་ཁང་སྐུ་ཞབས་དབང་ཆེན་ལགས་དབང་ཆེན་ལགས་རྣམ་པ་དང་ད་ག་ནང་བཞིན་གྱི་སྤྱི་ཚོགས་ཤིག་དེ་གི་མཉམ་རུབ་དེ་ནི་ལས་ཀ་ཨ་ནི་བྱ་བ་སྒྲུབ་བསྡད་པ་ཆགས་ཀྱི་རེད། ད་ང་རེ་ང་ཚོ་ད་ལྟ་ཚོགས་འདུ་དེ་ལ་བཅར་མཁན་དེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ནས་ང་དང་ཨ་ནི་ངའི་ལས་རོགས་ཁོར་ཡུག་ཉམས་ཞིབ་པ་བདེ་ཆེན་པདྨ་ལགས་ཡིན། དེ་ག་ནང་བཞིན་གྱི་ད་སྲིད་བྱུས་ཉམས་ཞིབ་མ་ཡིན་པ་ཨ་ནི་ཨོ་སི་ཀྲི་ལི་ཡ་གི་སྤྱི་འཐུས་ཀུན་བཟང་ལགས་ཕེབས་ཏེ་ཕེབས་བསྡད་རེད། དེ་ད་ང་ཚོ་ཕ་གིའི་དངོས་སུ་ཚོགས་འདུ་ལ་བོད་པ་གསུམ་དང་ད་ག་ནང་བཞིན་དབང་ཆེན་ལགས་ཕ་གིའི་ ཡོད་པ་རེད། ཕ་གི་ནང་ད་ལྟ་སྐབས་སུ་བབ་ལ་ཡ་ཅིག་ས་གནས་ཀྱི་ཚགས་པར་རེད། གང་ཅིའི་ཐོག་ལ་ཡ་རླུང་འཕྲིན་ཁང་ཐོག་ལ་ཡ་ད་ད་རིང་གི་ཅིག་ཀོབ་25དེའི་ཐོག་ལ་ཡ་ཨ་ནི་ཅིག་མཉམ་ཞུགས་གནང་མཁན་རྒྱལ་ཁབ་ག་ཚོད་ཅིག་ཡོད་པས་ན། ཨ་ནི་ད་ནང་བཞིན་པ་ཅིག་གི་ད་གསར་འགོད་པ་དང་ཅིག་ཉམས་ཞིབ་པ་དེ་ག་ཚོད་སླེབས་ཀྱི་ཡོད་རེད་ཟེར་གྱི་རེད། ད་ཕལ་ཆེར་ས་གནས་ཀྱི་ཚགས་པར་ནང་ལ་འཁོད་ཡོད་ཀྱི་རེད། ཨ་ནི་སྐུ་ཞབས་དེའི་ཐོག་ལ་ཡ་གནས་ཚུལ་མདོར་བསྡུས་གསུངས་དང་། ང་དེ་སི་པེན་ས་གནས་ས་ཐོག་ལ་བསྡད་ཀྱི་ཡོད་རེད། དངོས་གནས་བྱས་ན་མ་དི་རི་རྒྱལ་ས་ལ་ཕྱིན་རྗེས་མཉམ་ཞུགས་བྱེད་དགོས་ཀྱི་ཡོད་རེད། ད་ཡིན་ན་ཡང་དེ་ད་ལྟ་ད་ང་ཚོ་སང་ཉིན་དུ་མཉམ་ཞུགས་བྱས་བྱས། ད་འདི་ང་ཚོ་ད་ཚོགས་ཆེན་ཐེངས་25པ་འདི་ཞེ་པོ་ཅིག་གལ་ཆེན་པོ་ཡིན་པ། ལྷག་པར་དུ་ང་རང་ཚོ་ད་བོད་ཀྱི་གནམ་གཤིས་འགྱུར་ལྡོག་ག་འདྲས་འགྲོ་གི་ཡོད་པ་འདི་ཨ་ནི་འཛམ་བུ་གླིང་ལ་གསལ་བཤད་བྱེད་ཐུབ་ཡ་དེ་གནད་འགག་ཞེ་པོ་ཅིག་རེད། དེ་ནང་བཞིན་ང་རང་ཚོ་ད་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་སྡེ་ཚན་ནས་འདུག་སེ་བསྟན་པ་རྒྱལ་མཚན་ལགས་དང་བདེ་ཆེན་དཔལ་མོ་ལགས་གཉིས་འདུག་ཕེབས་བྱས། ཨ་ནི་ཕ་གི་ལ་མཉམ་ཞུགས་ཞུ་ཡ་རེད། དེ་ནང་བཞིན་གྱི་ཨོ་སི་ཀྲི་ལི་ཡ་ནས་ཡོད་ད་སྤྱི་འཐུས་བསྟན་འཛིན་སྐྱིད་འཛོམས་ལགས་གདོང་འདུས་ཁོ་རང་ཕེབས་བྱས་ཕ་གིར་མཉམ་ཞུགས་གནང་དང་གནང་བཞིན་པ་རེད་ཤག་ད་གསར་འགྱུར་བརྒྱུད་ལམ་ཁག་ལ་ཞེ་པོ་ཅིག་དངོས་གནས་ཧ་ལས་པའི་རྒྱལ་ཁབ་190ཐམ་པ་ཙམ་ཨ་ནི་མཉམ་ཞུགས་གནང་ཤག་ཨ་ནི་ལྷག་པར་དུ་ཚགས་པར་དེ་ཚོ་ཚང་མའི་ནང་ལོགས་ལ་ཨ་རི་གི་སྲིད་འཛིན་ཊྲམ་མ་ཕེབས་པ་འདི་ཧ་ལས་པ་རེད་ཅེས་ཁོ་ཚོས་བྱེད་ཀྱི་འདུག་སྟེ། ཡིན་ན་ཡང་ཨ་རི་གི་སྐུ་ཚབ་ད་ང་རང་ཚོའི་བོད་ཀྱི་གྲོགས་པོ་ནེན་སི་པེ་ལོ་སི་མཆོག་ཕེབས་བྱས་བཀའ་མོལ་ཞེ་པོ་གནང་གི་འདུག་ཨ་རི་ཡིན་པ་ཡིན་ན་ཡང་ད་གནམ་གཤིས་འགྱུར་ལྡོག་ཐོག་ལ་སེམས་འཚབ་ཡོད། འོ་འདུག་སེ་བྱས་བཀའ་གནང་པ་ཡིན་དུས། ད་ལྟ་གསར་འགྱུར་བརྒྱུད་ལམ་ཐོག་ནས་ཞེ་དྲག་ཡག་པོ་ཡོང་གི་འདུག་ཨ་ནི་འཛམ་བུ་གླིང་གི་དཔོན་རིགས་50ཙམ་འབྱོར་བྱས། དབུ་ཁྲིད་50ཐམ་པ་འབྱོར། ཨ་ནི་ཁོ་རང་ཚོ་གི་བཀའ་མོལ་གནང་ཡས་རེད། གྲོས་བསྡུར་གནང་ཡས་རེད། འདུག་སེ་ཞེ་དྲག་ཡག་པོ་ཡོང་གི་འདུག་ད་ལྟའི་ཆ་ལ། ལགས་ལགས་སྐུ་ཞབས། ད་ལྟ་དེ་ད་བོད་ཀྱི་ད་ལྟ་དེ་ཁོར་ཡུག་གི་དེ་ག་སུ་རེད་ཀྱི་ཚོགས་ཆེན་དེའི་སྐོར་ལ་ཡང་ད་ལྟ་བཀའ་མོལ་གནང་གི་ཡོད་པ་སོང་ཙང་། ཨ་ནི་ངེས་པར་དུ་ཕལ་ཆེར་དེ་གི་ད་བོད་ཀྱི་གནས་ཚུལ་དེ་ད་མཐོ་སྒང་བོད་ཀྱི་གནས་སྟངས་དེའི་སྐོར་ལ་ཡང་བཀའ་མོལ་གླེང་གི་རེད་བསམ་བྱས་ནས། དཔེར་ན་རྒྱ་ནག་གི་ཕྱོགས་ནས་ད་ཅིག་ཡང་དཀྲོག་གཏམ་རེད། ད་ནི་དེ་ལས་འཁྱོག་བཤད་བྱེད་ཡ་ལ་སོགས་པ་དེ་འདྲས་ཀྱི་མི་མང་གི་ད་ག་སུ་རེད། ཨ་ནི་བསམ་བློའི་གི་ཅིག་འཁྱེར་སོ་དེ་འགྱུར་བ་བཏང་ཡ་ལ་སོགས་པ་དེ་འདྲས་ཀྱི་ད་གནས་ཚུལ་ཁྱབ་སྲིད་པ་ཅིག་རེད། བྱས་ཙང་དེ་འདྲའི་སྐོར་ལ་ཡང་ཅིག་གི་ཕ་གི་སི་པེན་གྱི་ཅིག་གི་ཚགས་པར་རེད། དེ་འདྲའི་ཐོག་ལ་ཡང་ཅིག་གི་དེ་འདྲའི་གནས་ཚུལ་རྒྱ་ནག་གི་ངོས་ནས་ད་ཡང་ཅིག་གི་རྒྱ་ནག་གི་ལངས་ཕྱོགས་དེ་བདེན་པ་ཡིན་པའི་བཟོ་འདྲ་དེ་འདྲའི་འཁྱོག་བཤད་བྱས་གནས་ཚུལ་དེ་འདྲའི་གས་ཅིག་གི་སྐུ་ཞབས་གས་གསན་སོང་ཡ་མ་འདྲ་ཟེར་ཡ་འདུག་གས་ཚགས་པར་ནང་ལ། ད་རྒྱ་ནག་ལ་ཁོ་ཚོས་ཀྱི་ལངས་ཕྱོགས་དང་ཁོ་ཚོས་ཁྱབ་བསྒྲགས་བྱེད་སྟངས་དེ་སྤྱིར་བཏང་འཛམ་བུ་གླིང་གི་སྣང་བ་འགྲོ་གི་ཡོད་མ་རེད། ཡིན་ན་ཡང་འཛམ་བུ་གླིང་སུ་གང་གིས་ཁོང་ཚོ་གི་གདོང་དང་གདོང་ཐུག་བྱས་བདེན་པ་ར་སྤྲོད་བྱེད་ཐུབ་མཁན་སུ་གང་མི་འདུག་བ། ད་དེ་སི་པེན་ནང་ལོགས་ཡིན་པ་ཡིན་ན་ཡང་ང་ཚོགས་འདུ་དང་པོ་དེ་ཡོད་དུས་ང་ནང་ལོགས་ལ་འགྲོ་ཐུབ་ན་བསམ་སྟེ་ངས་ཐབས་ཤེས་མང་པོ་ཞུས་པ་ཡིན། ཡིན་ན་ཡང་ད་ངའི་མིང་དེ་མཐོང་པ་ཙམ་གྱིས་ཨ་ནི་འདི་བར་ནས་གནོན་ཤུགས་ཤིག་ཡོད་པའི་བཟོ་འདྲ་བོ་དེ་འདྲའི་ཐོག་ནས་ང་ལ་ད་ཅིག་ཨོ་དེ་དེ་ལ་ཅིག་འདུག་ད་ཁྱེད་རང་ལ་ད་ཤོག་གུ་དེ་རག་གི་མི་འདུག་ཡ་འཛུལ་ཡ་དེ་རག་གི་མི་འདུག་ཞེས་ང་ཚོ་གསུངས་པ་རེད། དེ་ད་ང་ནང་ལོགས་འགྲོ་ཐུབ་མ་སོང་། འདི་ག་རེ་རེད་ཟེར་ན་དེ་གནོན་ཤུགས་ཡོད་པ་ཐག་ཆོད་པ་རེད། ལགས་ལགས་སྐུ་ཞབས། ད་ངས་ད་ཅིག་གི་བསྟན་པ་ལགས་ལ་བཀའ་འདྲི་ཞུ་ཡ་ལ་ཡ། ད་ལྟ་ཅིག་གི་ཕྱི་ལོ་2015ལོ་ལ་ཡ་ད་ཅིག་གི་ད་ཁོར་ཡུག་གི་ཅིག་རེད། གནམ་གཤིས་འགྱུར་ལྡོག་གི་གནས་ཚུལ་དེ་ཁོར་ཡུག་ག་ཚོད་ཚོགས་ཆེན་ཐེངས་དང་པོ་དེ་ཐེངས་དང་པོ་ཟེར་ན་ཐེངས་གལ་ཆེ་ཤོས་དེ་ཨ་ནི་པེ་རི་སི་ལ་ཡ་ཨ་ནི་ཚོགས་གནང་བ་རེད། དེ་དུས་སྐབས་ལ་ཡ་ད་ཅིག་ཡང་འཛམ་བུ་གླིང་གི་ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་དོ་སྣང་གནང་ཡོད་རེད། དེའི་སྐབས་ལ་ཡ་ད་ཅིག་གྲོས་ཆོད་དང་གཏན་འབེབས་དང་ཅིག་རྒྱལ་ཁབ་འདྲ་མི་འདྲ་ག་རེ་གནང་དགོས་པའི་སྐོར་ལ་ཡ་དེ་འདྲས་ཀྱི་ད་གྲོས་ཆོད་དང་ཅིག་གི་ད་ལས་འཆར་མང་པོ་དེ་བཏིང་ཡོད་རེད། རེད་དེ་ད་དེའི་སྐབས་ཡ་ད་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅིག་གསུང་འཕྲིན་ཅིག་སྩལ་བའི་སྐབས་ལ་ཡ་ད་མཐོ་སྒང་བོད་ཀྱི་གནད་དོན་འདི་དངོས་གནས་ཅིག་ཞེ་དྲག་གནད་འགག་ཆེན་པོ་ཡིན་པ་ཞིག་དང་། དེ་ཨ་ནི་བོད་ཙམ་མ་ཡིན་པའི་ད་འགྲོ་བ་མིའི་རིགས་སུ་གྱུར་པ་རེད། ལྷག་པར་དུ་ཨ་ནི་ཅིག་ལྷོ་ཤར་ཨེ་ཤི་ཡ་གི་མི་མང་གི་ད་ཅིག་གི་འཚོ་རྟེན་རེད། གང་ཅིའི་ཐོག་ལ་ཞེ་དྲག་གནད་འགག་ཆེན་པོ་རེད་ཟེར་བྱས། གལ་སྲིད་ཨ་ནི་ད་ཅིག་གི་བོད་ཀྱི་གནས་ཚུལ་འདིའི་ཐོག་ལ་ཡ་ཨ་ནི་ཅིག་ཐུགས་སྣང་དང་གནང་པ་ཡིན་ན། ཨ་ནི་དེ་ཡིས་ད་ཅིག་གི་སྤྱིར་བཏང་མིའི་འཕྲོད་བསྟེན་རེད། མིའི་བདེ་སྐྱིད་རེད། ད་ནང་བཞིན་པ་ཨ་ནི་ཅིག་གི་ཨ་ནི་ག་ཚོད་རེད། ཡུན་གནས་ཐུབ་ཡས་ཀྱི་འདི་འདྲའི་ཐོག་ལ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་པའི་སྐོར་ལ་ཡ་འདུག་ཟེར་བྱས་བཀའ་སློབ་གནང་བ་དང་། ད་བོད་ཀྱི་ད་དེ་ ད་ལྟ་སི་པེན་གྱི་རྒྱལ་ས་ནང་འཚོགས་བཞིན་པའི་ཁོར་ཡུག་གི་ཚོགས་ཆེན་དེ་འདྲའི་ཐོག་ལ་ཡ་ཡིན་གཅིག་མིན་གཅིག་ད་བོད་ཀྱི་ཅིག་གི་གནད་དོན་དེ་ཁོར་ཡུག་བོད་ཀྱི་གནད་དོན་དེ་གླེང་དེ་གྲོས་གཞིའི་ཐོག་ལ་ཡ་བཅུག་དགོས་ཀྱི་རེད་ཟེར་བྱས་དེ་འདྲའི་བཀའ་སློབ་ཕེབས་ཡོད་པ་རེད། བྱས་ཙང་ད་ལྟ་བསྟན་པ་ལགས་ཀྱིས་ད་ལྟ་རྣམ་པ་ཚོ་ཕེབས་ཡོད་སོང་ཙང་དེ་འདྲའི་གི་ད་ཅིག་དངོས་གནས་བོད་ཀྱི་ཁོར་ཡུག་བོད་ཀྱི་གནད་དོན་དེ་ཨ་ནི་ཅིག་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་ཁོར་ཡུག་གི་དེ་ཚོགས་ཆེན་དེ་ཚོའི་ཐོག་ལ་ཡ་ཨ་ནི་ཅིག་བཅུག་ཐུབ་ཡ་ཐོག་ལ་རྣམ་པ་ཚོས་ཀྱི་དེ་ཐབས་ཤེས་དང་ལས་འགུལ་ག་རེ་བརྩམས་གནང་ཡོད་ན། ལགས་རེད། ད་ང་ཚོའི་གི་སྤྱིར་བཏང་བོད་ཀྱི་སྲོལ་རྒྱུན་ད་ལྟ་ཁོར་ཡུག་ཚན་པ་ངོས་ནས་ཨ་ནི་2009ལོ་ནས་བཟུང་སྟེ་མཉམ་འབྲེལ་རྒྱལ་ཚོགས་ཀྱིས་གོ་སྒྲིག་བྱས་པའི་ཨ་ནི་གོ་ལའི་གི་ཁོར་ཡུག་ཚོགས་ཆེན་འདི་ལྟ་བུ་འདི་ལ་ལོ་བསྟུད་མར་བཅར་བསྡད་ཀྱི་ཡོད་པ་རེད། ཨ་ནི་འདས་པའི་ལོ་མང་པོ་ཞིག་རིང་ལ་ང་ཚོའི་ངོས་ནས་ཨ་ལས་ཐོག་མ་གོ་རྟོགས་སྤེལ་ཡག་གི་དེར་ཤུགས་བརྒྱབ་པ་རེད། གང་ཡིན་ཟེར་ན་བོད་མཐོ་སྒང་དེ་གལ་ཆེན་པོ་ཡིན་པ་དང་བོད་མཐོ་ཁོར་ཡུག་གནས་སྟངས་ཤེས་ཀྱི་མེད་ཡིན། ད་ང་ཚོས་དེ་བོད་དེ་ཆུ་གཅིག་འབྱུང་ཁུངས་ཡིན་པ། རི་ཡི་རྩེ་མོ་ཡིན་པ། ཨ་ནི་རྒྱལ་སྤྱིའི་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་སྤྲད་ཐུབ་མཁན་གྱི་ས་ཆ་ཞིག་ཡིན་པ། ད་ལྟའི་ཆ་ལ་ཨ་ནི་ཁོར་ཡུག་གི་ཐོག་ལ་ཨ་ནི་གཏེར་ཁ་སྔོག་འདོན་དང་ཆུ་རགས་རྒྱག་གནད་དོན་མང་པོ་ཡོད་པ་དེ་ཚོ་ཚང་མ་ངོ་སྤྲོད་བྱས་ནས་2009ནས་ད་ལྟ་དེ་འདྲ་ལོ་མང་པོ་ཞིག་ལ་ངོ་སྤྲོད་བྱས། ད་ངོ་སྤྲོད་བྱེད་ཡག་གི་རིམ་པ་འདྲ་བོ་དེ་ག་ལ་གང་འཚམ་གྱི་འབྲས་བུ་ཞིག་འབྱུང་བྱས། ཨ་ནི་ས་ཆ་ག་པར་ཞིག་ལ་བོད་མཐོ་སྒང་དེ་གལ་ཆེན་པོ་ཡིན་པ་མ་ཤེས་མཁན་ཉུང་ཉུང་ཡིན་པ་དང་ཤེས་མཁན་མང་རུ་སོང་བ་དང་། ད་ག་ནང་བཞིན་བོད་མཐོ་སྒང་སྐོར་དང་རྩོམ་ཡིག་ཡིན་ན་ཡང་མང་རུ་ཐོན་ཡོད། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་ནང་ལ་ཡང་མང་རུ་ཐོན་ཡོད། དེ་བྱས་ཏེ་ང་ཚོས་ཀྱི་གོ་རྟོགས་སྤེལ་ཡག་གི་ལས་རིམ་དེ་གྲུབ་པ་ལྟ་བུ་ཞིག་ཆགས་བསྡད་ཀྱི། ད་ང་ཚོས་2015ལོ་ནས་དེ་ཨ་ནི་འབོད་སྐུལ་དོན་ཚན་10ཟེར་ཡག་ཞིག་བཏོན་རྗེས་དེའི་ནང་ཨ་ནི་བོད་མཐོ་སྒང་དེ་རྒྱལ་སྤྱིའི་གི་ཁོར་ཡུག་དང་གལ་ཆེན་པོ་ཡིན་པ་ངོས་འཛིན་དགོས་ཟེར་ཡག་དང་། ཨ་ནི་གནམ་གཤིས་འགྱུར་ལྡོག་ཚོགས་ཆེན་ཁག་ལ་ཨ་ནི་བོད་མཐོ་སྒང་ངེས་པར་དུ་བགྲོ་གླེང་ཞུ་འདོད་ཆེ་བ་ཡོད་ཟེར་ཡག་དེ་15ལོ་ནས་ང་ཚོས་བཏོན་བཞག་པ་བཏོན་དེ་རེད། ལྷག་པར་དུ་ད་ལོ་ཡིན་ན་ཨ་ནི་ང་ཚོ་འབོད་སྐུལ་དོན་ཚན་10དེ་ལྔ་ལ་མར་བསྡུས་བྱས། ཨ་ནི་དེ་ལྔ་ནང་ནས་གཙོ་བོ་དེ་བོད་མཐོ་སྒང་གི་གནས་དེ་ངེས་འཛིན་དགོས་པ། ཨ་ནི་བགྲོ་གླེང་བྱ་བཞག་ཟེར་ཡག་དེ་བྱས་ཏེ་དེ་ང་ཚོས་ལས་འགུལ་ཆ་ཚོགས་འདུ་སླེབས་ཡག་གི་རེད། དམིགས་ཡུལ་འགྲུབ་པ་ལ་ནི་ལས་འགུལ་མང་པོ་ཞིག་སྤེལ་ཏེ་ད་ད་རེས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཚོགས་ཆེན་ཚོགས་བཞིན་པའི་སྐབས་སུ་ལ་ཨ་ནི་2019ཕྱི་ཟླ་12ལ་ང་ཚོས་ཁོར་ཡུག་གི་ཐོག་ལ་ཨ་ནི་མཁས་པ་ནམ་རྒྱུན་བོད་ལས་འགུལ་བྱ་བ་སྒྲུབ་མཁན་གྱི་མི་སྣ་གལ་ཆེན་18ཐམ་པ་ཞིག་སྐད་གདན་འདྲེན་ཞུས་ནས་ཨ་ནི་ང་ཚོའི་ཚོགས་ཆེན་ཚུགས་ནས་ཚོགས་ཆེན་དེའི་ནང་ལོགས་ལ་བརྗོད་གཞི་གཙོ་བོ་གཉིས། དང་པོ་དེ་ཨ་ནི་མཁས་པ་ཞིག་གིས་བོད་མཐོ་སྒང་གི་གནམ་ཁོར་ཡུག་དེ་གལ་ཆེན་པོ་ཡིན་པ་དང་གནམ་གཤིས་དང་གནས་སྟངས་གང་ཡིན་མིན་ཤེས་བགྲོ་གླེང་བྱས་ཡ་དང་། ཨ་ནི་བརྗོད་བྱ་གཉིས་པ། ད་ལྟའི་བོད་ནང་ལོགས་ལ་ཁོར་ཡུག་གནས་སྟངས་ག་འདྲ་ཞིག་ཡིན་མིན་དེ་བྱས་ཡ་དེ་ཅི་དེ་འདྲའི་ཐོག་ནས་ཨ་ནི་ང་ཚོས་ཕ་གི་ལ་དེ་ནས་ཆ་དེ་ཡིན་ན་ད་ང་ཚོས་ཤེས་དགོས་ཡ་ཅིག་ལ་ང་ཚོ་ཡང་ད་ལྟའི་ཆ་ལ་རང་བཙན་མིན་པའི་དབང་གིས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་རགས་པ་ནང་ལོགས་ལ་རྒྱལ་ཁབ་ཡོད་པ་ལྟ་བུའི་གི་ཨ་ནི་ཕ་གི་ཅོག་ཙེ་ཨ་ནི་འབད་སྐུལ་དུ་འདེབས་དགོས་ཟེར་བཤད་ས་ཡོད་པ་ཡིན་ན་ཡང་། ལགས་སོ། ངས་སྐུ་ཞབས་དབང་ཆེན་ལགས་ལ་བཀའ་འདྲི་ཞུ་ཡ་ད་ཅི་ཡིན། ད་ལྟ་འདི་བཀའ་མོལ་དེ་ཆད་འགྲོ་གི་འདུག་བྱས་ཙང་སྐུ་ཞབས་དབང་ཆེན་ལགས་ལ་བཀའ་མོལ་ཞུ་ག་ཚོད་རེད་བཀའ་འདྲི་ཞུ་ཡ་དེ་ཡིན། ད་ལྟ་སྐབས་སུ་བབས་པའི་གི་ཀོ་པ་25དེ་བདུན་ཕྲག་གཅིག་གི་ཉི་མ་12རིང་ཚོགས་བཞིན་པ་སོང་ཙང་། དེའི་བར་དེ་ད་གིན་གོང་དུ་སྐུ་ཞབས་གསུངས་པ་ཡིན་ན་སྔོན་མ་ཁྱེད་རང་གིས་ཅིག་གི་ཚོགས་ཆེན་དེའི་ནང་མཉམ་ཞུགས་གནང་ཡ་ཐོག་ལ་ཅིག་གི་ཐུགས་ཁུར་གནང་པ་ཡིན། དེ་ཡིན་ནའི་དེའི་སྐབས་ལ་ད་ཅིག་རྒྱ་ནག་གི་གནོན་ཤུགས་ཁོ་ནས་ཡིན་ན་ར་གང་ལྟར་ཡང་ཅིག་ཕ་གི་མཉམ་ཞུགས་གནང་ཡ་ཐོག་ལ་ཡང་ཅིག་ཁོང་ཚོས་ཏོག་ཙམ་སྐུ་ངལ་ཅིག་འཕྲད་བཞག་བྱས་ཙང་མ་འོངས་པ་ལ་ཡང་ད་རེས་ད་ལྟ་སྐབས་སུ་ལ་ཡང་འདི་འདྲའི་ཐབས་ཤེས་འདི་འདྲ་ཡང་བོད་པའི་གནས་ཚུལ་དེ་དངོས་གནས་མི་མང་པོའི་མདུན་ལ་ཡང་ཅིག་སྐྱེལ་གནང་ཡ་དོན་དག་ལ་ཡང་ཐབས་ཤེས་ག་རེ་གནང་གི་ཡོད་ན་ཞུ་ཡ་ཅིག་དང་། ལྷག་པར་དུ་ད་ཅིག་གི་ད་ལྟ་ཅིག་ལྷན་ཚོགས་དེ་ཉི་མ་མང་པོ་རིང་པོ་ཚོགས་བཞིན་པ་སོང་ཙང་བོད་པ་ཚོ་གི་ད་རེས་ཁ་ཤས་ཅིག་གི་ད་བསྟན་པ་ལགས་གཙོས་པའི་ཕེབས་ཡོད་པ་སོང་ཙང་དེ་ཡང་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་ཕ་གི་སི་པེན་ནང་ཡོད་པ་སོང་ཙང་ཁོ་རང་ཚོ་གི་ཡང་ཅིག་ཟུར་དུ་དཔེར་ན་ཅིག་གི་ལྷན་ཚོགས་ཆུང་ཆུང་འདི་ཚོགས་བྱས་བོད་པའི་གནད་དོན་དེ་མཐོ་སྒང་བོད་ཀྱི་གནད་དོན་དེ་ཡང་ཅིག་མི་མང་པོའི་མདུན་ལ་ཡང་གསལ་པོ་བཟོ་ཡ་དོན་དག་ལ་ཡང་དེ་འདྲ་ཡང་ཅིག་ལས་འཆར་འདི་ག་རེ་སྤེལ་གནང་གི་ཡོད་ན། ལགས་སོ། ད་འདི་ད་ག་རང་ད་ལྟ་བཀའ་གནང་བ་ནང་བཞིན་རེད། ཞེ་པོ་ཅིག་གནད་འགག་ཆེན་པོ། ད་ཚོགས་ཆེན་ནང་ལོགས་ལ་ང་ཚོ་བོད་པ་ཚོས་བཀའ་མོལ་གནང་ཡས་གོ་སྐབས་རག་ཡས་དཔེ་ཁག་པོ་རེད་འདུག་ཨ། ད་ཡིན་ན་ང་རང་ཚོ་བོད་མིའི་སྒྲིག་འཛུགས་དང་ང་རང་ཚོ་ད་བོད་མི་ཚོགས་པ་རེད། སྒེར་པ་ཚང་མས་ཀྱི་ཐབས་ཤེས་ཞུ་ཡས་དེ་གནད་འགག་ཞེ་པོ་ཅིག་ དེ་ཡིན་དུས་ག་ནས་ང་ཚོ་ད་བོད་ཁང་དང་ཨ་ནི་སི་པེན་མ་དི་རི་རང་ལ་ཆོས་ཚོགས་གཅིག་གཉིས་ཅིག་ཡོད་རེད། ཁོ་རང་ཚོ་ཚང་མས་མཉམ་ཞུགས་གནང་རྗེས་ང་ཚོ་ད་ཚེས་པ་6་ཉིན་ཀ་ཨ་ནི་གནམ་གཤིས་འགྱུར་ལྡོག་གི་ཐོག་ནས་གོམ་བགྲོད་གནང་ཡ་ཅིག་འདུག་འདི་ལ་ང་ཚོ་ཆ་ཤས་ལེན་རྗེས་བོད་པ་གང་མང་མང་ཅིག་དང་ཨ་ནི་བོད་ཀྱི་གྲོགས་པོ་གང་མང་མང་ཅིག་འགྲོ་ཐུབ་ཡ་ཅིག་འཆར་གཞི་ཞུ་གི་ཡོད། ཨ་ནི་ཚེས་པ་7་རེས་གཟའ་སྤེན་པའི་ཉིན་ཀ་ཨ་ནི་ཉིན་གུང་རྒྱབ་ནས་ང་རང་ཚོའི་ད་ང་བོད་མིའི་སྒྲིག་འཛུགས་ཀྱི་འདོད་པ་ཡོད་པ་ནང་བཞིན་བྱས་རྗེས་ཚོགས་ཁང་ཆེན་པོ་ཅིག་ང་ཚོས་སྔ་གཡར་ཞུས་ཡོད་རེད། དེའི་ནང་ལོགས་ལ་ཨ་ནི་ང་ཚོ་ད་བོད་ཀྱི་གནམ་གཤིས་འགྱུར་ལྡོག་སྐོར་ལ་མཁས་པ་བོད་ཀྱི་གྲོགས་པོ་མང་པོ་ཅིག་གདན་འདྲེན་ཞུས་རྗེས་ང་ཚོས་ད་ཕལ་ཆེར་ཚོགས་ཁང་ག་ཚོད་རེད། ཧའུ་སི་ཕུལ་བྱས་རྗེས་ཏག་ཏག་ཅིག་མི་ཡོང་ཡ་གི་དོན་དག་འཆར་གཞི་ཞུས་དང་ཞུ་བཞིན་པ་ཡིན། ད་འདིའི་སྐབས་ལ་ཨ་ནི་ང་རང་ཚོ་ད་བགྲོ་གླེང་གནང་མཁན་དང་གསུང་བཤད་གནང་མཁན་ཨ་ནི་སྤེན་པ་རྒྱལ་མཚན་ལགས་གཙོས་པའི་ཨ་ནི་ད་ནང་བཞིན་བདེ་ཆེན་དཔལ་མོ་ལགས་ཡོད་རེད། ཨ་ནི་ང་རང་ངོས་ནས་ཡིན་ན་སྐར་མ་ཁ་ཤས་ཤིག་སྐད་ཆ་བཤད་ཡ་ཞིག་འདུག་འོ་དེ་འདྲས་བྱས་རྗེས་ང་ཚོ་འདུག་སེ་བྱས་ད་ཁྱབ་བསྒྲགས་གང་ཐུབ་ཐུབ་ཅིག་ལ་ཞུ་ཡ་གི་ང་ཚོ་འབད་བརྩོན་ཞུ་གི་ཡོད། ལགས་ལགས་སོ། ད་ལྟ་ཅིག་སྤྱིར་བཏང་ང་ཚོ་གི་ད་བོད་ཀྱི་ཁོར་ཡུག་གི་གནད་དོན་ཐོག་ལ་ཡང་དུས་དང་རྣམ་པ་ཀུན་ཏུ་གལ་ཆེ་ཤོས་ཅིག་ག་རེ་ཆགས་ཀྱི་ཡོད་ཟེར་ན། ད་བོད་དེ་ད་ལྷོ་ཤར་ཨེ་ཤེ་ཡ་ཁུལ་གྱི་ད་ཅིག་གི་མི་མང་གི་འཚོ་རྟེན་གྱི་ད་ཅིག་གི་ད་འབྱུང་ཁུངས་བོད་ཀྱི་ཅིག་ཆུ་དེ་གི་ཆགས་ཀྱི་ཡོད་རེད། ད་དེ་ལ་ཡང་ད་དཔེར་ན་ཅིག་ཡང་དེང་སང་དཔེར་ན་ད་དོ་སྣང་ད་ཆེན་པོ་བྱེད་ཀྱི་ཡོད་རེད། དེ་ཡིན་ནའི་ད་ཡང་དེ་ད་ལྟ་གི་སྐབས་སུ་བབས་པའི་གི་ཚོགས་ཆེན་དེའི་ཐོག་ལ་ཡང་ད་རྒྱ་ནག་གིས་ཅིག་ད་བོད་ནང་ལ་ཡང་ཅིག་ཁོ་ར་འཛུགས་སྐྲུན་ལས་གཞི་མང་པོ་སྤེལ་བ་ལ་སོགས་པ་དང་། ད་ནང་བཞིན་པ་ཅིག་ད་བོད་ཀྱི་ད་ནང་ལ་ཡང་ཅིག་དཔེར་ན་ཁ་སུ་རེ་གཏེར་ཁ་བཏོན་པ་ལ་སོགས་པ་དང་། ཡང་དེ་འདྲས་ཀྱི་ད་རྒྱ་ནག་གི་ལས་འཆར་མང་པོ་ཞེ་པོ་ཅིག་དེ་སྤེལ་བའི་རྐྱེན་གྱིས་ད་ཅིག་བོད་ཀྱི་ཁོར་ཡུག་ཙམ་མ་ཟད་པའི་ཅིག་ད་ཅིག་བོད་ཀྱི་དཔེར་ན་ཆུ་བོའི་འབྱུང་ཁུངས་དེ་ལ་ད་ཅིག་གི་གནོད་སྐྱོན་བཟོ་གི་ཡོད་པ་དེ་འདྲའི་ཐོག་ལ་ད་ཅིག་གི་དངོས་ཡོད་གནས་ཚུལ་ཅིག་ད་ཆགས་ཀྱི་ཡོད་པ་རེད། དེ་ཡིན་ནའི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་གི་ངོས་ནས་དེ་ལ་ཡང་ཅིག་གི་ད་རྒྱབ་སྣོན་གྱི་བོད་པའི་གི་ལངས་ཕྱོགས་དེ་ལ་རྒྱབ་སྣོན་རུ་དེ་འདྲས་ཀྱི་ད་ཅིག་གི་དཔེར་ན་ལྷན་ཚོགས་དེའི་ཐོག་ལ་ཡང་ཡོང་ཡ་གི་རེ་བ་རུ་གནང་གི་ཡོད་མེད་ན། བསྟན་པ་ལགས། ལགས། ད་སྤྱིར་བཏང་ནས་ང་རང་ཚོ་གི་བསམ་པ་ནང་བཞིན་གྱི་ཨ་ནི་ཡོང་གི་ཡོད་མ་རེད། ཡིན་ན་ཡང་སྔར་ལྟར་མ་ཡིན་པ་ཨ་ནི་ཉེ་བའི་ལོ་ཤས་ནང་ལོགས་ལ་ཨ་ནི་ཤུགས་བསྐྱེད་ནས་ད་ང་རང་ཚོ་བོད་པ་ཚོའི་ངོས་ནས་ཨ་ནི་བོད་མཐོ་སྒང་ཁོར་ཡུག་གལ་ཆེན་པོ་ཡིན་པ་དང་། རྒྱ་ནག་གིས་བོད་མཐོ་སྒང་ཁོར་ཡུག་ནི་གཏོར་བཤིག་བཏང་ཡས་པའི་གོ་ཨ་ནི་ལས་འགུལ་རྒྱ་ཆེན་པོ་སྤེལ་བའི་དབང་གིས་ད་ཕྱོགས་གཞན་ཞིག་ནས་ནི་དེ་རྒྱལ་ཁབ་བོད་ཀྱི་ཆུ་བོ་འགྲོ་སའི་གཤམ་གྱི་རྒྱལ་ཁབ་ཁག་ཨ་ནི་ཁོ་རང་ཚོར་ཆུ་དཀའ་ངལ་འཕྲད་ཡ་དང་གནད་དོན་ཆགས་ཡིན་དབང་གིས་ད་ལྟའི་ཆ་ལ་ཨ་ནི་བོད་མཐོ་སྒང་གི་སྐྱོན་ཞིག་བྱུང་བ་ཡིན། ཨ་ནི་ཁོ་རང་ཚོ་གི་ཆུ་ལ་ཡང་དཀའ་ངལ་འཕྲད་ཡོད་པ་ཤེས་ཀྱི་ཡོད། ད་གི་ཐོག་ལ་ཨ་ནི་བཤད་མཁན་མང་རུ་ལས་འགུལ་སྤེལ་མཁན་མང་རུ་འགྲོ་ཡོད་ཟེར་བ་རེད། ཡིན་ན་ཡང་བསམ་པ་ནང་བཞིན་ཞིག་ནི་ཨ་ནི་བོད་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ར་བ་ཐོག་ལ་ཡོང་ཐུབ་ཀྱི་ཡོད་མ་རེད། ལགས་ལགས་སོ། ད་ལྟ་དེ་ད་ཅིག་གི་ལྷན་ཚོགས་དེའི་ཚོགས་བཞིན་པ་སོང་ཙང་ད་མཐའ་མའི་དུས་སུ་ད་ཅིག་གི་མཇུག་བསྡོམས་ཀྱི་ད་ཅིག་ག་ཚོད་རེད། ང་ཚོས་རེ་བ་བྱེད་ས་དེ་ག་རེ་ཟེར་ན། ད་འདས་པའི་ལོ་མང་རིང་ལ་ཡ་ཅིག་གི་ལྷན་ཚོགས་དེ་འདྲ་པོ་ཅིག་ད་རབ་དང་རིམ་པ་ཚོགས་པ་རེད། ད་གིན་བསྟན་པ་ལགས་གསུངས་པ་ནང་བཞིན་རེད། ཡིན་ནའི་ད་ད་ལྟའི་གི་ཅིག་གི་ཚོགས་ཆེན་དེའི་བརྒྱུད་ནས་ཡང་ཅིག་གི་སྔར་དང་མ་འདྲ་བའི་ཅིག་ག་ཚོད་རེད། གནས་ཚུལ་གསར་པ་རུ་ཅིག་དང་གྲུབ་འབྲས་གསར་པ་རུ་ཅིག་ཐོན་རྣམ་པ་ཚོས་ཀྱི་ཁྱབ་བསྒྲགས་དང་ལས་འགུལ་ཐོག་ནས་དེ་ང་ཚོས་རེ་བ་དེ་ག་ཚོད་ཡོད་ཞུ་ཡ་ཅིག་ག་ཚོད་རེ་གསུང་ཐུབ་ཀྱི་ཡོད་ན། ལགས། ད་དེ་རེད། སྤྱིར་བཏང་ནས་ང་ཚོས་ཀྱི་ད་རྒྱལ་སྤྱིའི་ཐོག་ལ་བོད་མཐོ་སྒང་གལ་ཆེན་པོ་ཡིན་པ་གོ་རྟོགས་སྤེལ་ཡག་ལ་ནི་ད་2009་ལོ་ནས་བཟུང་ནས་ད་ལྟ་2013་འགོ་ཆེ་དེ་རེད། དེ་ཡིན་ད་ད་དེ་ལས་འགུལ་དེ་གྲུབ་ཟིན་པ་རེད། ད་ང་ཚོ་འདི་ནས་ནི་མཉམ་འབྲེལ་རྒྱལ་ཚོགས་ཚོགས་ཆེན་ར་བ་ཐོག་ལ་བོད་མཐོ་སྒང་གལ་ཆེན་པོ་ངོས་འཛིན་ཟེར་ཡ་དེ་ང་ཚོ་ཤུགས་རྒྱབ་པ་འདི་རེད། ད་ཚོད་ང་ཚོ་ཤུགས་རྒྱབ་པ་ནང་བཞིན་གྱི་ད་ལོ་ར་ཚང་མ་ཉིད་དུ་འགྲུབ་པ་ཞིག་ཡོང་གི་མ་རེད། ཡིན་ན་ཡང་ལོ་ལམ་སེང་ཡོང་གི་རེད་བསམ་པའི་རེ་བ་ཆེན་པོ་ཡོད། གང་ཟེར་ན་དེའི་སྒང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་ནང་ལ་ཡང་བོད་སྐད་ཡང་མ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 ང་ཡིན། རེ་བ་ཆེན་པོ་ཡིན་ན་ཡང་ཁོ་ཡང་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཚོགས་འདུ་ཚོགས་མྱོང་ཁོ་ད་ཟང་ངེ་ཟིང་མང་པོ་ཡིན་དུས་ཚང་མ་ནང་བཞིན་ཡོང་གི་ཚང་མ་ཉིད་དུ་ཡོང་གི་བསམ་པའི་དེ་ཡིན་ན་ཡང་འགྱུར་བ་འགྲོ་གི་རེད་བསམ་གྱི་འདུག་ལགས་སོ། སྐུ་ཞབས་དབང་ཆེན་ལགས་ངས་བཀའ་འདྲི་ད་དེ་ཕལ་ཆེར་མཐའ་མར་དེ་ཞུ་ཡ་ཡིན། དེ་ཡིན། སྐུ་ཞབས་ཕ་གི་ད་ཅིག་གི་སི་པེན་གྱི་ད་གྲོང་ཁྱེར་ཆེན་པོ་ཕ་འདྲ་དེ་ནང་བཞུགས་ཡོད་པ་སོང་ཙང་། ད་ལྟ་ཅིག་ལྷན་ཚོགས་དེའི་ཐོག་ནས་ད་ཧ་ལམ་ཉི་མ་ད་ལྔ་པ་མན་ཙམ་ཆགས་ཀྱི་ཡོད་རེད། བྱས་ཙང་དེའི་རིང་ལ་ཡ་ད་ཅིག་ཕ་གི་ནང་ལ་ཡ་ད་ཅིག་འགྱུར་བ་ཉི་མ་དང་པོ་ནས་ད་ལྟ་བར་དུ་ཡ་ཅིག་ད་རྒྱལ་ཁབ་དེའི་མི་མང་ཚོས་ཀྱི་ཁོར་ཡུག་གི་དེའི་ཐོག་ལ་ཡ་ད་ཅིག་དོ་སྣང་དང་ག་ཚོད་རུ་བྱེད་ཀྱི་ཡོད་པ་ཅིག་ད་ས་གནས་ཀྱི་ཅིག་ཊི་ཝི་དང་ཅིག་བརྙན་འཕྲིན་རེད། ད་ནང་བཞིན་པ་ཚགས་པར་དེ་འདྲའི་ཐོག་ལ་ཡ་ཅིག་གི་ད་ཡང་ཅིག་སྔར་དང་མ་འདྲ་བའི་གནས་ཚུལ་གསར་པ་རུ་དེ་ད་མི་མང་གི་ལངས་ཕྱོགས་བ་ནས་ཅིག་ནམ་རྒྱུན་དང་མ་འདྲ་བ་དེ་འདྲ་ག་རེ་ཐུགས་ཞིབ་གནང་ཡ་བྱུང་ཡོད་ན། ད་ལྟ་ད་ཚོགས་འདུ་དེ་ཆེན་པོ་དེ་ཚོགས་བྱས་ཉི་མ་བཞི་ལྔ་མ་ཞིག་འགྲོ་གི་མེད་པ་ཡིན་དུས། ད་གསར་འགྱུར་བརྒྱུད་ལམ་ནང་ལ་མི་མང་ཚོས་ཀྱི་བསམ་ཚུལ་ག་རེ་འདུག་ཞུས་པ་ཡིན་ན། ད་ཚོགས་ཆེན་25་ཚོགས་ཟིན་པ་རེད། ད་ད་ལྟའི་ཆ་ལ་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ཨ་ནི་ཁོར་ཡུག་སྲུང་སྐྱོབ་ལག་བསྟར་གནང་དགོས་ཀྱི་འདུག་མ་གཏོགས། བཀའ་མོལ་གཅིག་པོ་གནང་བསྡད་པ་ཡིན་ན་ཨ་ནི་གྲུབ་འབྲས་མི་འདུག་འདི་འདྲའི་ཟེར་མཁན་མི་མང་མང་པོ་ཞིག་གི་བསམ་ཚུལ་སླེབས་བསྡད་ཀྱི་འདུག་ད་གང་ལྟར་ང་ཚོ་ཚོགས་ཆེན་25་ཚུགས་པའི་སྐབས་ལ་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཆབ་སྲིད་སྡེ་ཚན་ནས་དེ་མཉམ་ཞུགས་གནང་ཐུབ་པ་དེ་ཞེ་དྲག་གི་དགེ་མཚན་ཆེན་པོ་དང་གཟི་བརྗིད་རེད་བསམ་གྱི་ཡོད། ད་གྲུབ་འབྲས་ག་ཚོད་ཐོན་མ་ཐོན་ཟེར་མཁན་དེ་ང་ཚོའི་ལག་པར་ཡོད་མ་རེད། དེ་ད་འཛམ་བུ་གླིང་གི་གནས་སྟངས་ལ་ལྟ་དགོས་ཀྱི་ཡོད་རེད། རྒྱ་ནག་གི་གནོན་ཤུགས། རྒྱ་ནག་གི་དཔལ་འབྱོར། འདི་འདྲའི་ཐོག་ནས་ང་ཚོ་བོད་ཀྱི་གནས་སྟངས་འདི་ཞེ་པོ་ཅིག་ཡ་ཚད་མཐོ་པོ་ལ་སླེབས་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ཚོགས་འདུ་ག་དུས་ཚུགས་པ་ཡིན་ན་ཡང་ང་རང་ཚོ་ཐབས་ཤེས་ཞུས། མཉམ་ཞུགས་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་ད་ལྟ་བར་དུ་བྱེད་ཐུབ་པ་དེ་དངོས་གནས་ང་རང་ཚོའི་ལས་འགན་སྒྲུབ་ཀྱི་ཡོད་པ་དང་། ང་ཚོས་ཀྱི་ད་ག་རེ་རེད། འཛམ་བུ་གླིང་ལ་བོད་ཀྱི་གནས་སྟངས་དེ་བཤད་ཐུབ་ཀྱི་ཡོད་པ་ཡིན་དུས། ང་ཚོ་སེམས་ཤུགས་མ་ཆག་པའི་ཐོག་ནས་མུ་མཐུད་བྱས་ང་ཚོ་ཤུགས་རྒྱག་དགོས་ཡ་དེ་གནད་འགག་ཞེ་པོ་ཆགས་འགྲོ་གི་འདུག་བསམ་གྱི་ཡོད། ལགས་ལགས་སོ་སྐུ་ཞབས། ད་ངས་ད་བསྟན་པ་ལགས་ལ་ཡ་ད་ཅིག་མཐའ་མའི་བཀའ་འདྲི་ཞུ་ཡ་དེ་ཡིན། ད་རྣམ་པ་ཚོས་ཀྱི་ད་ལྟ་ཅིག་གི་དམིགས་ཡུལ་ངེས་ཅན་ཞིག་བཟུང་གནང་བྱས་ད་ལྟ་ཅིག་ལྷན་ཚོགས་དེའི་ནང་ལ་སྐོང་ཚོགས་གནང་ཡིན། ད་ལྟ་ཉི་མ་བཞི་ལྔ་ཅིག་ལས་ཕྱིན་ཡོད་པ་མ་རེད། ཡིན་ནའི་ད་འདས་པའི་ཉི་མ་མ་འོངས་པའི་ཉི་མ་བཞི་ལྔའི་ནང་ལ་ཡང་བསྐྱར་བའི་གནས་ཚུལ་གསར་པ་མང་པོ་བྱུང་གི་ཡོད་པ་རེད། དེའི་བརྒྱུད་ནས་ད་ཅིག་གི་ད་ང་ཚོས་དཔེར་ན་ཅིག་ག་སོ་རེད། མཐའ་མའི་གི་མཐའ་སྡོམ་གྱི་ད་ལྟ་བར་གྱི་ཅིག་གྲུབ་འབྲས་དེ་ག་ཚོད་ཅིག་རག་ཡས་ཀྱི་ཐོབ་པའི་གི་ཐུགས་རེ་གནང་གི་ཡོད་བཟོ་འདྲ་ཅིག་དེ་འདྲས་ཀྱི་ད་ཕྱོགས་བསྡོམས་བཟོ་འདྲ་ཅིག་ད་ལྟ་སྔ་དྲགས་པ་རེད། དེ་ཡིན་ནའི་ད་ལྟ་བར་དུ་ཁྱེད་ཀྱི་ཐུགས་ལ་ཡང་ཅིག་གི་ད་དགུ་ནས་གྲུབ་འབྲས་དེ་ག་ཚོད་སོན་གྱི་རེད་བསམ་པ་ཅིག་གི་ཐུགས་རེ་ག་ཚོད་སྐྱོང་གི་ཡོད། ཨོ་རེ་བ་ཆེན་པོ་ཡོད། རེ་བ་དཔེ་ཆེན་པོ་ཡོད། ད་ལྟ་དེ་སྒང་ལ་སྤྱིར་བཏང་ང་ཚོ་ཕ་གིར་སུ་པེན་ལ་ཨ་ནི་སྐུ་ཞབས་དབང་ཆེན་ལགས་སོགས་པའི་ཨ་ནི་དངོས་གནས་དྲང་གནས་རོགས་པ་བྱེད་མཁན་ཡག་པོ་ཞིག་ཡོད་ཡིན་ཙང་། ཨ་ནི་ང་ཚོས་བྱ་བ་མང་པོ་ཞིག་བསམ་པ་ནང་བཞིན་རྒྱ་ཆེན་པོ་ཞིག་སྤེལ་ཡ་ཡོད་པ་ནང་སྤེལ་ཡ་ས་ཞིག་ཡོད་པ་ནང་བཞིན་འགྲུབ་ཀྱི་རེད་བསམ་པའི་རེ་བ་དཔེ་ཆེན་པོ་ཡོད། རེ་བ་ཆེན་པོ་ཡོད་པ་ནང་བཞིན་འགྲོ་སོང་ཆེན་པོ་ཞིག་བཏང་བྱས་སླེབས་བསྡད་རེད། ཏན་ཏན་ཁོ་ཤུགས་རྒྱག་ང་ཚོ་ཚང་མས་ཤུགས་རྒྱག་གི་རེད་ལ་རྒྱག་རྒྱག་ཡིན་ལ་ཁོ་རེ་བ་ཆེན་པོ་ཡོད། ལགས་ལགས་སོ། ཐུགས་རྗེ་གནང་། དེ་རིང་ངས་ད་ཅིག་བསྟན་པ་རྒྱལ་མཚན་ལགས་དང་ལྷག་པར་དུ་ཨ་ནི་ཅིག་ད་སི་པེན་ནང་ནམ་རྒྱུན་ནས་བཅའ་བཞུགས་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་རྣམ་གཉིས་ཀྱིས་དངོས་གནས་དུས་ཚོད་མང་པོ་ཞེ་པོ་ཅིག་བཏོན་གནང་བྱས་བྱས་ད་དེ་རིང་གི་གླེང་མོལ་དེའི་ནང་ལ་ཡང་མཉམ་ཞུགས་གནང་ཐུབ་པ་དེ་ཡང་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། རྣམ་པ་གཉིས་ཀྱིས་ད་དངོས་གནས་ཅིག་གི་ད་ལྟ་ད་རུང་མུ་མཐུད་བྱས་དེའི་ཐོག་ལ་ཐུགས་སྣང་གནང་བྱས་མ་འོངས་པ་ལ་ད་ཅིག་གི་དཔེར་ན་ཚོགས་ཆེན་དེ་མཇུག་སྒྲིལ་བའི་གི་རྗེས་ལ་ཡང་ང་ཚོ་ཡང་བསྐྱར་དུ་ཅིག་གི་བཀའ་མོལ་ཞིག་ཞུ་ཡ་གི་གོ་སྐབས་འཚོལ་གྱི་ཡིན། དེ་དུས་རྣམ་པ་ཚོས་དགོངས་བཞེས་གནང་ཡ་གི་རེ་བ་ཡོད་ཞུ་གི་ཡིན། བརྙན་འཕྲིན་གསན་མཁན་རྣམ་པ་ལྷན་རྒྱས་ལ་ཡང་ཕྲན་སྤེན་པ་སྟོབས་རྒྱལ་གྱིས་འདིར་བརྙན་འཕྲིན་འདི་གསན་བཞེས་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན།